I have a one question. When you start the work with monks? Mid 1990s, 95, 96. ཨ་མ། དཀོན་མཆོག་གསུམ་ལྟ་ན་ཧང་སང་ས་གི་འདི་ས་ཆ་ད་ག་ཆེ། Delicious. That's one. Rice. Rice. Oh. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་ཁ་སང་དགོང་དག་ང་ཚོ་འདི་ལ་ཆར་པ་ཞུ་བཏང་སྐྱེ། ཞོགས་ཀས་ཡང་རླུང་གྲང་སིང་སིང་འདྲ་བོ་རྒྱག་གི་འདུག་གོམ་པ་ཏོག་ཙམ་བརྒྱབ་བཞག་པ་བསམ་ས། དེ་རིང་ང་ཚོ་དཀྱིལ་འཁོར་བཞེངས་ས་ལ་ཆུ་ཚོད་10་པ་སླེབས་ན་འགྲིག་གི་རེད་ས། ད་ལྟ་9་དང་སྐར་མ་30་དེ་བ་ལ་ང་ཐོན་ཡོང་པ་ཕ་གི་ནི། ཨ་ནི་རོགས་པ་འདི་ཚོ་མོ་ཊ་ལ་སླེབས་འོང་རེད། ད་དེ་རིང་ཁ་སང་ག་རེ་ཡིན་ན། ཤིང་ཏོག་ཕབ་ཡ་དུས་ཚོད་འགྲོ་ཡིན་ས་རེད། ད་ལམ་ཁ་འདི་ཚོ་ཤིང་ཏོག་ཞུ་ཕབ་བསྡད་ཤག་ཨ་ནི་ང་ཚོ་རྒྱ་གར་འགྲོ་ཊེ་ལེན་མི་འདུག་ལབ་དགོས་རེད། ད་དེ་བ་ལ་ཐུག་ཉེན་པེ་ཏྲ་རེད་ལབ་དགོས་རེད། ཤིང་ཏོག་གང་ཕབ་དུས་ཤིང་ཏོག་ཕབ་དུས་ང་ཚོ་འགྲོ་ཟ་དགོས་མི་འདུག་ད་མ་ཤིན་གྱི་ཡ་སོ་བ་སྐད་ཞིག་འདུག་ག་རེ་ཡིན་ན་དེ་ཡང་ཀོ་མེན་ཊི་ལབ་རོགས་བྱེད་ཡ། ཨ་ནི་ད། དེ་རིང་ཉི་མ་དེ་ག་འདྲའི་འགྲོ་གི་འདུག་ལྟ་བ་མ་རེད། ང་ཚོ་གི་རྩེད་མོ་རྩེ་ནས་གི་གུ་ལ་ལབ་ཀྱི་རོགས་ཇོ་སིབ་ཡོད་ར། ཁོ་རང་ཐུག་ན་ཧ་གོ་གི་རེད་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་ཕ་གིར་ཐུག་གོ། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཏན་ཏན། བཀྲ་ཤིས་བདེ་ལེགས། ད་ང་ཚོ་དཀྱིལ་འཁོར་བཞེངས་ས་ལ་འབྱོར་ཚར་སོང་། ཨ་ནི་ང་ཚོ་གི་དཀྱིལ་འཁོར་ཅིག་མཇལ་ཁ་བཏང་བ་རྣམ་པ་ཚོ་ལ། དཀྱིལ་འཁོར་ག་འདྲའི་བཞེངས་ཤིག་ཨ་ནི་སེ་ཀན་གོ་མི་རེད་པ། དེ། སེ་ཀན་ཅིག་གོ། སྤི་ཏི་སྐད་ལ་ཤེས་བྱས། ཧིན་དི་ལ་ཤེས་བྱས། ཨིང་ལིཤ་ལ་ཤེས་བྱས། སྤེ་ནིཤ་ལ་ཤེས་བྱས། Okay. In the kitchen we have a three beautiful women. It's steaming. You can tell 'em. Okay. Oh. This one. It look delicious. What is that? This is lasagna. Lasagna from England? This is Italy. Lasagna. Italian, yeah? This is California lasagna. California lasagna. It has Italian sausage. Oh. It has. Oh. And then we have one for the gluten-free. Gluten-free. It's tomato. Where? Cheese. Cheese, okay. Spinach. Oh, lot of choice. But this one is meat, so we should make sure everybody knows this one is meat. Okay. How many did you Carol, what do you make? I didn't make this. What you cutting for? Bread? Bread. Wow. Sourdough, rosemary, lemon bread. Oops. Okay. We have a lot of fruits. People give lot of fruit. These are not so good for serving. And finally, our food is here. Oh, this one is sweet? That's dessert. Dessert. Plate. Here, salad, and we have bread. ཇ་ཞིམ་པོ་ཞུ་བཟོས་ཤིག་ཁོ་ཚོ་གི་ཇ། རྒྱ་གར་ཇ་བཟོས་ཤིག་ཝེ། ལས་སླ་པོ་མི་འདུག་ད་འདི་ཚོ། ཞལ་ལག་ཞིམ་པོ་ཞུ་གྲ་སྒྲིག་བྱས་ས་ཤིག Delicious food, Carol. It's okay. Sorry, what? ཨེ་ཤ་ལ་སོང་ཟེར་ཁྱོད་དེ་ཉན་མ། ཉི་མ་Google Map མེད་བ་ནས། Google Map མེད་ནས་ཉི་མ་ར་ཆ་དེ་ལས་ར། ཉི་མ་ལས་ས་རེད་མང་པོ། ད་གང་གང་ཟ་ཡ་རེད་ཞིག་གོ་ཅོ་སི། ལ་སོང་ཟེར་ནས་ཁྱོད་ནས་ཉན་མ་ཟ། ཉན་མ་ཟ། ང་ཚོ་གི་གུ་ལ། How are you? Relax now. Relax, relax. Take easy, take easy. Food is there. འོ་འདུག་ད་ཡ། ད་རབ་གནས་དེ་ཚར་བ་ཡ། ཇ་གཅིག་དང་ཟ་ཡ་ཞིམ་པོ་ཞིག་གྲ་སྒྲིག་བྱས་ཤིག་ཝེ། ཨེ་ན་ཁམས་པ་ག་འདྲའི་སྐྱིད་པོ་འདུག་ད་ད། ཁམས་པ་དེ་སྐྱིད་པོ་འདུག་ད་གི། ཝེ། སུའི་མིང་པུལ། གནམ་གཤིས་དེ་སྐྱིད་པོ་ཡོད་ན་ཡང་སུའི་མིང་པུལ་ཅིག་བརྒྱབ་ན་ཡག་པོ་ཟེར་ད། སུའི་མིང་ཅིག་ཕྱི་རྒྱལ་དུ་ཁམས་པ་སུའི་མིང་པུལ་ཡོད་པར་ཤི་ད་ད། ཁམས་པ་པུ་ར་ཤིང་གིར་ད། དེ། ད་ལྟ་དེ་དགུན་ཁ་འགྲོ་རེད་ད། དབྱར་ཁ་དེ་དཀོན་མཆོག་གསུམ། སྐྱིད་པོ་ཡོད་སར་ད་སིན། ཙམ་ད་ལབ་ད་ལེན་ཁའོ་ལིཤ། ཨ་ཧ། ལེགས་སྐྱིད། ད་ང་ཚོ་ལེགས་སྐྱིད་པོ་ཞིག་སླེབས་བསྡད་ཡོད་ད། ཆུ་ཚོད་12་ཕྱེད་ཀ་ལ་ང་ཚོ་ཁ་ལག་རེད་ཤག་ར། ཏེ་ཆུ་ཚོད་ཕྱེད་ཀ་སོང་ང་ཚོ་ངས་ལེན་ཟེར་ར། འདི་བ་ལ་རྒན་ཕུན་ཚོགས་ཀྱིས་ལེགས་ཅིག་ཟ་བ་འདི་བཏགས་རོགས། ཤིང་ནགས་དཀྱིལ་ལ་ལེགས་སྐྱིད་པོ་ཁོ་ཞིག་སླེབས་ད། ལྟ་འོ་མ་རེད། ཨ་མ་དཀོན་མཆོག་གསུམ་ལྟ་ན་ཧང་སང་སར་གྱི་འདི་ས་ཆ་ལྟ་ག་ཆེ། ལྟ་གི་མེད་ཡ་ལྟ་གི་མེད་ཡ། ས་ཆ་འདི་ལྟ་ན་ཧང་སང་སར་ད་ད་ལབ། འོ་ཀེམ་ར་འདུག་ད་འདི་ལ། ད་འདུག་སེ་འགྲོ་ན་དབྱར་ཁ་དེ་དཔེ་སྐྱིད་པོ་ལ་སི་ར། ད་ལྟ་ང་ཚོ་ཆུ་ད་རྒྱབ་ཐུབ་ས་མ་རེད་དེ་གི། ས་ཆ་ཞིག་ལྟ་ན་ཧང་སང་གི་རེད་ལ་ཡིན་ད་གིན་པས། ཡ། ད་ལབ། ཆུ་རྐྱང་བྱས་ཨ། अब देखो भाई देखो। ཚང་མ་པར་རྒྱག་བསྡད་ཤག་ཚ་བ་ཡི་འདི་གང་ལ་དེ་ཞེ་པོ་ཅིག་འདི་ལ་མོ་ལ་ཏག་ཏག་རེད་དེ། འདི་ཕི་རི་རོ་ཕ་ཅི་ལ་པེ་ཤ་སྤྲད་དགོས་འདུག་ཨ། རྒན་ཕུན་ཚོགས་ཁ་ཆེ་སི་པོར་ག་བ་རེད་ཕི་རི་དེ། འདི་ཕ་ཅི་རེད་འདི། ད་ད། ཏིག་ཏིག་ཅི་ནས་ཡོད་ད་སྐྱིད་པོ་ཞེ་པོ་རེད། ཆུ་རྒྱབ་ཤག་འོང་ཚར་ད། རྒྱབ་ན་འགྲིག་རེད། ད་མི་སྨྱོན་པ་ཡིན་ན་མ་གཏོགས་ད་ཁྱེད་རང་འདི་ད་འདི་ད། ཕ་ཅི་འགྲོ་འདི་ན་འདི་ན་ས། ད་ད་འདི་ས་ཆ་སྐྱིད་པོ་དེ། རླུང་བུ་གྲང་སིང་སིང་ཅིག་བརྒྱབ་ནས་འགྲོ་བཞིན་ད། འདི། ག་འདྲ་སྐྱིད་པོ་འདུག कैसा है, मज़ा आया? Okay, bye bye. ད་ང་ཚོ་ཉིན་གུང་ཁ་ལག་ཟ་ས་དེ་སླེབས་ས་ད་ད། ཁམས་པ་ཡིན་མདོག་ཁ་ཞུ་བར་གྱི་སྟོན་པ་སྐུ་གཤེགས་ཤག་ད་དང་པོ། Wow, vegetable. Garbanzo beans in here. Chickpea? Chickpeas. Oh, yeah. Delicious. That's one? Rice. Rice. And oh, dal. You want dal. The dal? Oh, yeah, I gotta heat the dal. The dal is over Oh, here. Everything is hot. No need to heat. What? All are hot, so no need to heat. No, this is cold. This, Cold? This is cold. Okay, okay. Ah, look delicious. Thank you. Thank you. ཞལ་ལག Oh, nice picture. Thank you for delicious lunch. Okay. This is for you. Oh, thank you. Thank you for the food. ད་ང་ཚོ་པཱ་ལགས་ཀྱི་སྒོ་རྒྱབ་ཡ་རེད་ཤག Our Gigula. Oh, our mandala place. Joseph, you wanna say something for my monks? Thank you, monks, for coming to Grass Valley, Nevada City, and all over the area. Everybody loves to have the monks here. Now come and visit the monks at the Banner Grange on McCourtney Road in Grass Valley. I have a one question. When you start the work with monks? Mid-1990s, 95, 96. 95, 96? Oh, still you doing the work? And Gaden Sharse started in 2001. Wow, thank you. Monks say thank you for you. I thank the monks. Okay, see you.